མིག་རིལ་ཚོན་མདོག་ག་རེ། བྷ་རའུན་རེད་ནག་པོ་ང་ཧ་གོ་མེད། ནི་ང་ཡང་ཧ་གོ་མི་འདུག་ཁྱེད་ཚོ་ག་རེ་འདུག་ཡག་སྟོན་ད། ང་མ་ཟེར་འདུག་ཕྱི་ལ་སླེབས་ན་འབུར་དོ། ཀ་མེན། Blowing kisses, busting my ཆུང་བདག་ལགས། Introduction to your YouTube. Hi everybody, བཀྲ་ཤིས་བདེ་ལེགས། ད་ད་རིང་ངའི་བརྙན་ཐུང་ལ་འགོ་ནས་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ད་རིང་གི་བརྙན་ཐུང་ལ་ག་རེ་ཟེར་རེད་ལབ་ན། དྲི་བ་དྲིས་ལན། Question and answer ཟེར་ཡ། ཨ་ནི་དངོས་ནས་ངས་དྲི་བ་དྲིས་ལན་ད་ར་ཡ། མིན་སི་ངས་པོ་སི་ཊི་བྱས་ཡ། ཨ་ནི་དྲི་བ་མང་པོ་རག་མ་སོང་། ཨ་ནི་འོ་འདི་ད་ངའི་གྲོགས་མོ་གིས་དྲི་བ་མང་པོ་བསྡོམས་ར། འོ་འདི་ད་དྲི་བ་འདི་ཚོ་ད་དྲིས་བྱས་རེད། འོ་འདི་གི་ད་འདམ་ག་འགྲོ་ཡི་འགྲོ་དྲི་བ་དྲིས་ཤོག་ར། དྲི་བ་བསྐུར་མཁན་ང་རེད། ཆུང་བདག་ཚུར་ད་ང་འགོ་བཙུགས་ད། ད་ཁྱོད་དྲི་བ་དང་པོ་དེ་ག་ལབ་ན་ཁྱོད་མིང་ལ་ག་རེ་ཞུ་ཡོད། ང་རང་མིང་ལ་བསྟན་འཛིན་ཆུང་བདག་ཁྱེད་རང་དགུང་ལོ་ག་ཚོད་ཡིན་ན། ང་ད་ལྟ་ལོ་20་རེད། ཁྱོད་སྐྱེས་ས། ཅིག་ཆགས་འོར་ད་ཡང་། ཁྱོད་སྐྱེས་ས་ག་རེད་སྐྱེས་ས། སྐྱེས་ས་ཤི་ལོང་། North East། ཨ་ལས་ནི་གོང་ས་མཆོག་ལ་ཁྱོད་ཚིག་གཅིག་ལ་འགྲེལ་བཤད་རྒྱག་ན་ག་རེ་རྒྱག་ས། གོང་ས་མཆོག་ལ་ད་ང་ཚོ་ཅིག་ཡོད་ན་མེད་ན་ར། Diamond། འགྲིག་ཨ་ནི་ཁྱོད་ཀྱི་best moment། Best moment in life། ད་ང་best moment ཡོད་མང་པོ་ཡོད། རོགས་པ་དང་ནང་མི་དང་གང་ག་ཡོང་གི་ཡ། Best moment ཡང་ ཨ་ནི་worst moment། Worst moment ང་ཆུང་ཆུང་ལ་once I told you ང་གུ་ལི་ཆགས་སོང་ས། ཨ་ནི་ད་སྐྱེ་ཤི་ངན་ཐུག་མི་འདུག་but still that's my worst moment། ཨ་ལས་ཨ་ནི་ཁྱོད་མཇུག་མ་ད་ག་རེ་ཆགས་ཉེན་འདོད་འདུག་ག་རེ་ཆགས་ཉེན་འདོད་འདུག I'm not sure right now. ཁྱོད་སིང་གལ་ཡིན་པས་ཊེ་ཀེན་ཡིན། I'm single, single. Bye. ཨ་ནི་ཁྱོད་role model སུ་རེད། ངའི་གི་role model, role model ལབ་ན་མི་ཚེ་ནང་ཨིན་སི་པ་ཡར་བྱེད་མཁན་འདི་my own sister། ཨ་ལས། ཨ་ནི་ཡ། ད་དྲི་བ་འདི་ཁག་སེ་ཆགས་ས་རེད་ད། How old were you when you had your first kiss? How old? ང་སི་ཀིབ་བྱས་ན་འགྲོ་རེད་ང་འདི་དྲི་བ་འདི། སི་ཀིབ་བྱས་ན་ཁྱོད་དགག་སྒྲ་ཅིག་ཤོད་རེད། དགག་སྒྲ་ཅིག་ཟེར་རོང་ཤོ། འགྲིག་རང་ཡང་། If you skip, you will get one དགག་སྒྲ། ཨ་ནི་དེ་ཤོ། ཁྱོད་ཀྱི་ཚོན་མདོག་དགའ་ཤོས། ཚོན་མདོག་དགའ་ཤོས་དེ་ང་རང་ད་ལྟ་ཆ་ནི་baby pink ཡིན། ཨ་ལས། ཨ་ནི་ཁྱོད་best friend། Best friend། Best friend ང་ལ་best friend མང་པོ་ཡོད། Best friend མིན་ན་close friend མང་པོ་ཡོད། ཨ་ལས། ཨ་ནི་ཡ་ཁྱོད་ཀྱི་མཐོ་སློབ་དང་ཁྱོད་ཀྱི་ཀོར་སི་ག་རེ། ངའི་མཐོ་སློབ་ཏཱ་ལའི་བླ་མ་མཐོ་སློབ་དང་ང་རང་གི་ཀོར་སི་དེ་BBA ཡིན། BBA, Bachelor in Business Administration། ཨ་ལས། BBA second year ར། ཨ་ནི་ཡ་དེ། ཨ་ནི་དེ། How many ex you have? ཁྱོད་ལ་དགའ་རོགས་རྙིང་པ་ག་ཚོད་ཡོད་ལབ་ཟེར། དགའ་རོགས་རྙིང་པ་50་འགྲོ་བཟོ་ཞེ་ང་འོ་འདི་དྲི་བ་ལན་ངས་མེད་ང་དགག་སྒྲ་ཟེར། ད་འདི་ལས་མོ་རང་དགག་སྒྲ་ཟེར་བ་རེད། ཨ་ནི་ཡ་ད་ཁྱོད་ཀྱི་དེ་celebrity crush། Currently celebrity crush སུ་ཡིན་ལབ་ན་Felix Mellaart། ཨ་ལས། དེ་ནས་ཇོར་ཇེ་ཏ་འོ་འདི་ལྟ་རོགས་གནང་འོ་འདི་ཡ། ཨོ་ཁེ། ཁྱོད་ལོ་རྟགས་ག་རེ། ལོ་རྟགས་བོད་པ་ཚོ་ནི་ལོ་རྟགས་འབྲུག་ཨིན་ཇི་ཐོག་ལོ་རྟགས་zodiac sign ལབ་དགོས་ར། འོ་འདི་Virgo། ཁྱོད་ཀྱི་གཟུགས་པོ་གི་རིང་ཚད་ག་ཚོད། Height། How much? ང་ཡ། How much? ཁྱོད་སེམས་ཅན་དགའ་ཤོས། སེམས་ཅན་དགའ་ཤོས། སེམས་ཅན་དགའ་ཤོས་ལབ་ན་ང་ལ་སེམས་ཅན་དགའ་བོ་འགྲོ་མེད། ང་སེམས་ཅན་འདི་དགའ་བོ་མེད། ཨ་ལས། ཁྱོད་ཨ་ནི་ཁ་ལག་དགའ་ཤོས། ཁ་ལག་དགའ་ཤོས། What is your favorite food? Yeah. ཁ་ལག་དགའ་ཤོས་ཨ་ལུ་མོག་མོག་ཡིན། ཨ་ནི་place you want to visit in your life? Place I wanna visit in my life. Yeah. ཐག་རིང་པོ་མ་ལབ་ར། ཕྱི་རོ་དང་འདི་ཕྱི་ལ་ལབ་ན་ང་གོ་བ་ཡོད་ཆ་མིན་ནོ། ཨོ་ཁེ། གོང་མོ་ནི། ཨ་ནི་ཡ་ཁྱོད་མི་གཅིག་ག་ཅིག་སྤྱོད་པ་ཡོད་ར་གཤིས་ཀ་རྣམ་རྟོག་ཟ་ཤོས་ག་རེ། གཤིས་ཀ་ཁོང་ཁྲོ་ཟ་ཤོས་ཡ་མི་མགོ་མ་ཚོས། Confuse people. ཨོ་ཁེ། ཁོ་ཚོ་ཡིས་ང་ཡང་confuse བྱེད་ཐུབ། ཁོ་ཚོ་ཡང་confuse བྱེད་ཡོད། ཨོ་ཁེ། ཁྱོད་མི་ཚེ་ལ་ད་ལྟ་བར་དུ་ཡ་ད་ལོ་20་ནང་ལོགས་ལ། What is your guilty pleasure? ག་ལ་འོ། Guilty pleasure ལབ་ན། ཁྱོད་ཉི་མ་ད་ཁྱོད་ཅིག་བྱིར་ད་ར་ཡ། ད་འོ་འདི་ལ་ཁྱོད་ད་ལྟ་འགྱོད་པ་ཡོད་ཀྱི་འདུག་ལས་འགྲོ་བྱོས་ར། ཨེ་འགྲོ་ག་རེ་ཡོད་ག་རེ་བྱིན། Guilty pleasure ཡ། ཨེ་འགྲོ་ད་དམིགས་བསལ་མེད་ན་ང་འཛིན་གྲྭ་12་ལ་ད་ག་ཆོ་མེད་ཡོད། གོ་བི་མན་ཅུ་རི་ཡན་ཅིག་དོན་དག་ཡ་གེ་ནི་མ་ཆུང་ལ་འདུག་ཅོ་ཡང་མེད་འོ་ནི་མ་ཆུང་ད་ཁོ། ཨོ་ཁེ། ཨ་ནི་ཡ་ཁྱོད་ལ་ད་ག་རེ་ཞེད་སྣང་མང་ཤོས་ངོ་ཡི་འདུག་ཞེད་སྣང་མང་ཤོས། མ། ཞེད་སྣང་མང་ཤོས་སུ་ཡིན་ངོ་ལ་death། ག་རེ། ང་ཤི་ཡ་ཞེད་དགོས། ང་འོ་འདི་ཐེངས་གཅིག་ཙམ་སྨྱོན་པ་ཡ་ཆ་ལུ་ཡི་བསམ་བློ་མ་མང་། མི་ཚང་མ་ཤི་རེད་སེམས་ཁྲལ་དགོས་མ་རེད། ཨ་ནི་ཡ། If your life was a movie, what would the title be? Life was a movie, my title. Newness to your confusion. ང་ག་ལ། ད་ཁྱོད་གར་ད་ཁྱོད་རང་ལའིཕ་ལ་མུ་བི། ཁྱོད་ལའིཕ་དེ་མུ་བི་ཡིན་ན་ཁྱོད་ཊའི་ཊལ་རུ་ག་རེ་ཤེས་ས་མ་རེད། ཊའི་ཊལ་ལ་ནི་ཨིན་ཌོ་ཤ་ཟབ་ཏི་ཞིག་ A girl who's always confused. རིང་ར་ཤི་ཊའི་ཊལ་མི་ལྟད་མོ་བཏང་ཡ་རག་ས་མ་རེད། ང་ཡིན་ན་ལྟ་ས་མ་རེད། ཨ་ནི་ཡ། How many kid you want? Kid. Yeah. Basketing chick. How many? I'm not. I haven't thought of it right now. ཨ་ལེ་ཨ་ནི་ཡ། One personality your boyfriend should have. Either he should be funny or either he should be understanding. Okay. ཨ་ནི་ཡ། One of your bucket list. Bucket list. Go on a long trip with my friends. Okay. ཨ་ནི་ཁྱོད་ལ་ཕ་མ་གཅིག་སྤུན་ཀྱག་ག་ཚོད་ཡོད། ང་ཨིན་ཀླུ་ཌ་བྱས་ནས་ལྔ། ང་མ་བྱས་ན་བཞི། ཨ་ལེ། ང་ཆུང་ཤོས་ཡ། ཨ་ཁྱོད་ཡ། Fame or money གཅིག་བདམས། Choose one. Fame. Okay. ཁྱོད་ཀྱི་ཨ་ནི་ཨའི་བོལ་ཀ་ལར་ག་རེ། མིག་རིལ་ཚོན་མདོག་ག་རེ། ག་རེ་བྷ་རའུན་རེད་ནག་པོ་ང་ཧ་གོ་མེད། ནི་ང་ཡ་ཧ་གོ་མི་འདུག་ཁྱེད་ཚོ་ག་རེ་འདུག་ཡག་སྟོན་ད། ང་མ་ཟེར་འདུག་ཁྲི་ལ་ལེན་ན་འབུར་དང་། ཀོ་མེན་ནང་བྲིས་རོགས་གནང་སོ་ལ། ཨོ་ཁེ་ཨ་ནི་ད་ག་རང་མཚམས་བཞག་རེད་དེ་ལ་ད་ལགས། ཚར་ར་དྲི་བ། ཨ་ནི་ཚང་མ་ལོ་ད་རིང་གི་དྲི་བ་དྲིས་ལན་ད་ག་རང་ཡིན། ད་ཁྱེད་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་ག་རང་རེད་ཚང་མ་ལོ། If you like the video, please don't forget to like, share, comment and subscribe, and don't forget to turn on the post notification. ཚང་མ་ལོ་bye. Rolling.